ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཡུ་རོབ་བོད་ཀྱི་གནས་ཕྲན་གྱི་དམིགས་བསལ་ལེ་ཚན་དུ། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་སླེབས་ལ་ཉེ་བ་གསུམ། ཡུ་རོབ་ནང་གནས་སྡོད་བོད་མི་ཁག་ཅིག་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཐོག་ཐུགས་སྣང་ག་གེ་གནང་གི་ཡོད་མེད་དང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་རག་ཡོད་མེད་སོགས་ཀྱི་ཐད་རྒྱུས་ལོན་ཁག་ཅིག་ཞུ་གི་ཡིན། རྣམ་པ་ཚོ་མུ་མཐུད་ནས་གསན་གཟིགས་གནང་རོགས། ཁྱེད་རང་ད་ལྟ་ཡུ་རོབ་ནང་ལ་གནས་སྡོད་བྱེད་མཁན་བོད་མི་ཅིག་ཆགས་ཀྱི་ཡོད་རེད་བ། ལགས་འོང་། ད་ད་ལྟ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྔོན་འགྲོ་འོས་བསྡུ་དེ་སླེབས་ལ་ཉེ་བ་ཡིན་ཙང་། ལགས་རེད། ཁྱེད་རང་ལ་སྲིད་སྐྱོང་གཅིག་དང་སྤྱི་འཐུས་གཉིས་གདམ་ཡག་གི་ཐོབ་ཐང་ཡོད་རེད་བ། ཡོད་རེད་བ་ལགས། ད་ད་ལྟ་ཆ་ལ་དེ་གྲ་སྒྲིག་ཡིན་པས། ཨ་ནི་ཁྱེད་རང་སྤྱི་འཐུས་གདམ་ཡག་དེ་རག་སོང་ཡ་ཡུ་རོབ་ནས་ག་འདྲ་བྱུང་སོང་། ཨོ་ད་ཡུ་རོབ་ནང་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་ལ་སྲིད་སྐྱོང་གཅིག་དང་སྤྱི་འཐུས་གཉིས་ཀྱི་ཐོབ་ཐང་ཡོད་དུས་ཙམ་པ་ལ་ཡང་ང་རང་ངོས་ནས་གྲ་སྒྲིག་ཆ་ཚང་ཅིག་གྲ་སྒྲིག་ལབ་དགོས་རེད། ད་དཔྱ་ཁྲལ་ལག་དེབ་དངུལ་བསྡུ་དགོས་ཡ་དང་དེབ་སྐྱེལ་བྱེད་ཡ་དང་དེ་ཚོ་ཚང་མ་ཚར་ཚར་རེད། འདི་གྲ་སྒྲིག་ཡིན། ད་འོས་མི་འདི་སྲིད་སྐྱོང་འོས་མི་འདི་ཕལ་ཆེར་གཏན་འཁེལ་བ་འདྲ་བོ་ཅིག་ཡིན། ཡིན་ནའི་སྤྱི་འཐུས་འོས་མི་ད་ལྟ་ད་ལོ་དཔེ་མང་པོ་ལངས་མཁན་འདུག་ཚང་མ་གི་ད་ལྟ་བ་ལངས་ཕྱོགས་རེད། ཕྱག་ལས་གནང་སྟངས་རེད། ནམ་རྒྱུན་སྤྱི་ཚོགས་ནང་ལ་ཡ་ཕྱག་ལས་ག་རེ་གནང་གི་ཡོད་མེད། འོ་འདི་ཚོ་ལ་གཞིགས་བྱས་ནས་ཐག་བཅད་ཡིན་ཞེས་ཞུ་ཡ་ཡིན། ད་ལྟ་ལམ་སང་འདི་བླུག་ཡ་ཡིན་ཞེས་ཐག་བཅད་མེད། ལགས། བཀྲ་ཤིས་བདེ་ལེགས། ཡོ་རོབ་གནས་བཞུགས་བོད་མི་སྤུན་ཟླ་ཡོངས་ལ། དེ་ནི་ང་འདི་ལོ་ཡོ་རོབ་ཀྱི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ཅིག་ལངས་ཡོད་རེད། དེའི་ལངས་ཡག་དེ་རྩ་བའི་ཆ་ང་ཚོ་བོད་མི་ཚང་མ་ཁ་འཐོར་ད་འཛམ་གླིང་ཡུལ་གྲུ་ནང་མང་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་རང་རང་བོད་མི་ཅིག་ཡིན་པ་སོང་ཙང་ད་ནི་ང་ཚོ་བོད་མི་མང་དེ་གཅིག་སྒྲིལ་དང་འཆམ་མཐུན། མ་འོངས་པ་བོད་རྒྱལ་ཁབ་མི་རིགས་བསྟན་པ་ཆབ་སྲིད་དོན་ལ་ཡ་རང་རང་གི་ཞབས་ཕྱི་འདས་པའི་ལོ་རྒྱུས་ནང་ལ་ཡ་མང་པོ་ཅིག་བྱེད་ཡ་ཆགས་ཡོད་རེད་ལ་ཡ། མ་འོངས་པ་ལ་ཡ་དེ་འདྲ་བོ་ཅིག་མི་མང་ལ་ཞབས་ཕྱི་བྱེད་ཡ་གོ་སྐབས་ཅིག་རག་ན་བསམ་བྱས་ཀྱི་ད་ར་ལངས་བཞག་པ་ཅིག་ཆགས་ཀྱི་ཡོད། ད་ང་ཚོ་མི་མང་རྣམ་པ་གི་ངོས་ནས་རེད། ད་ང་ཚོ་དམངས་གཙོ་ཟེར་དུས་འཛམ་བུ་གླིང་ནང་ད་དམངས་གཙོ་ཟེར་ནས་ད་ར་ང་ཚོ་ཁ་ཁ་ཐུག་པ་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་སྲིད་རིག་གནས་སྦྱང་བ་དེ་ང་ཚོ་མི་མང་དམངས་གཙོ་དེ་ཆགས་བསྡད་ཡོད་རེད། དེའི་དམངས་གཙོ་དེ་ཆགས་བསྡད་ཡ་དེ་སྲིད་སྐྱོང་སྤྱི་འཐུས་གཉིས་དམིགས་བསལ་གྱི་ཁྱད་པར་མ་ཡིན་པ། ང་ཚོ་མི་མང་ཚང་མས་སྲིད་སྐྱོང་དང་སྤྱི་འཐུས་དེ་དེ་ནི་དམངས་གཙོ་གི་ཁེ་དབང་ལོངས་སུ་སྤྱོད་ཐུབ་པ། ང་ཚོ་བོད་མི་ཅིག་ཡིན་པའི་ངོས་ནས་དེ་འོས་བླུག་ཐུབ་དགོས་ཡ་དེ་ལོ་5རེའི་ནང་ལ་གལ་ཆེན་པོ་ཅིག་དཔེ་མི་སྲིད་པའི་ཧང་སང་ཡ་ཆགས་ཀྱི་ཡོད་དུས་དེ་ནི་མི་མང་ཚང་མ་གིས་དེ་ཆ་ཤས་ལེན་དགོས་ཡ་འོས་འཕེན་དགོས་ཡ་དེ་གལ་ཆེན་པོ་ཅིག་བྱེད། དེ་ནི་འོས་འཕེན་དུས་སྐབས་ལ་ཡང་ང་ཚོ་རྒྱལ་ཁབ་ཀྱི་གཞུང་གི་ཁྲིམས་སྒྲིག་གཞི་ཅིག་ཡོད་རེད། ང་ཚོ་དབུས་འོས་བསྡུའི་ཚོགས་ཆུང་རེད། དབུས་འོས་བསྡུ་ལ་ཡང་སྒྲིག་ཁྲིམས་ཅིག་ཡོད་པ་དེ་ཚོ་མ་འགལ་བའི་ཐོག་ནས་ང་ཚོ་ཡ་རབས་སྤྱོད་བཟང་གི་ཐོག་ནས་བོད་མི་རིགས་ཀྱི་ང་ཚོ་ནམ་ཞག་རྒྱུན་ལྡན་གྱི་ཡ་རབས་སྤྱོད་བཟང་གི་མི་མང་ཅིག་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་རང་བཞིན་ཅིག་གསུངས་འདུག་གི་ཡོད་རེད། དེ་ག་གཞི་ལ་བཞག་པའི་ཐོག་ནས་ང་ཚོ་གི་མི་མང་རྣམ་པས་མཉམ་འཇོག་བྱེད་དགོས་ཡ་འགན་འཁུར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ལ། དེ་ནི་མི་མང་རྣམ་པས་འདི་ལོ་ཧ་ལས་ཡག་གི་མི་མང་པོ་ཅིག་ལོང་གི་ཡོད་དུས་དེ་དག་གདམ་རྒྱུ་ཡོད་པ་དེ་མ་ནོར་བའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་གི་འགན་འཁུར་མཉམ་འཇོག་གནང་རོགས་གནང་ཞེས་ཞུ་གི་ཡོད། ད་འདི་ལོ་ཡོ་རོབ་སྤྱི་འཐུས་ལ་ལོང་མཁན་ཧ་ལས་ཡག་མང་པོ་འདུག་དེ་ང་ཚོ་བོད་མི་ཚང་མ་གི་ཡར་རྒྱས་ཀྱི་རྣམ་པ་རེ་ཅིག་ལ་རང་རང་གི་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁྱེད་རྒྱལ་ཁབ་དེ་གི་ནང་ལ་འདུག་དུས་རྒྱལ་ཁབ་དེ་གི་ལས་དོན་སྒྲུབ་དགོས་ཀྱི་ཡོད་རེད། ལྟོ་གོས་སྒྲུབ་དགོས་ཀྱི་ཡོད་རེད། ཡིན་ན་ཡང་བོད་མི་རིགས་ཀྱི་ལས་དོན་ཐོག་ལ་ཡ་རང་རང་གི་ལས་དོན་དེ་ཕར་བཞག་ནས་བོད་མི་རིགས་ཀྱི་དོན་ལ་ཡོང་དུས་དེ་དངོས་གནས་བོད་མི་མང་གི་གདམ་རྒྱུ་ཡོད་པ་གདམ་ཁ་ཅིག་དང་ཡར་རྒྱས་ཀྱི་རྣམ་པ་ཅིག་ལ་རང་རང་གི་ངོས་འཛིན་བྱེད་ཀྱི་ཡོད། ནི་རང་འདྲ་བོ་ཡིན་ན་ད་ལོང་བསྡད་དུས་དེ་ནི་ཁྱེད་མི་མང་ལ་ཡ་ད་རག་བར་དུ་ཞབས་ཕྱི་བྱེད་ཡ་གོ་སྐབས་བྱུང་ཡོད་ལ་ཡ་མ་འོངས་པ་ལ་ཞབས་ཕྱི་བྱེད་བསམ་ནས་མདུན་ལྕོག་ཅིག་གནང་ཡོང་དུས་དེ་ནི་ཡོ་རོབ་མི་མང་རྣམ་པ་གིས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཅིག་ཞུ་གི་ཡོད། ཨོ། ད་དང་པོ་དེ་ངས་ངོ་སྤྲོད་ཞུ་བ་ཡིན་ན་རོ། ངའི་མིང་ལ་བསྟན་འཛིན་མཚོ་རྒྱལ་ཡིན། ད་ལྟ་ཁྱེད་རང་ལབ་པ་ནང་བཞིན་ད་ང་ད་ལྟ་ཡུ་རོབ་ལ་བསྡད་མཁན་གྱི་ད་བོད་མི་ཞིག་ཡིན་པའི་ཆ་ནས། ང་རང་འདྲ་བོ་ཆ་བཞག་ན་ད་གྲ་སྒྲིག་ཨང་གསར་ཡིན་ལབ་ནས་ཞུ་ཡ་རོ། ད་ང་ཚོ་ལ་ད་ལོ་5གི་ནང་ལ་ཡ་ད་ཐོབ་ཐང་གཅིག་ཡོད་རེད། འདི་ནང་ནས་དམིགས་བསལ་གྱི་ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་ཡང་རྒྱལ་ཁབ་གཞན་པ་དང་མ་འདྲ་བའི་གི་བཙན་བྱོལ་གྱི་གནས་བབ་ཅིག་ཡིན་པའི་ཆ་ནས་ལོ་5འདི་དཔེ་མི་སྲིད་གལ་ཆེན་པོ་རེད་གཅིག་ཆགས་སོང་། གཉིས་པ་འདི་ལ་དམངས་གཙོའི་གི་ཐོབ་ཐང་གི་ཆ་ནས། གཉིས་པ་འདི་ལ་སྐྱབས་མགོན་རིན་པོ་ཆེའི་དགུང་ལོ་གི་ད་བབ་ཀྱི་ཆ་ནས་དགུང་ལོ་90ད་འདུག་སེ་བརྒལ་འགྲོ་གི་ཡོད་རེད། འདི་གི་ཆ་ནས་ཧང་སང་ཡ་གི་གལ་ཆེན་པོ་རེད། ཨ་ནི་ང་རང་འདྲ་བོ་ཆ་བཞག་ན་གྲ་སྒྲིག་ཨང་གསར་ཡིན་ལབ་ནས་ཞུ་ཡ་ཡིན། ལགས་འོང་། ད་དམིགས་བསལ་གྱི་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱི་འཐུས་ཀྱི་ནང་ལོགས་ད་ཡུ་རོབ་རེད། ད་ག་ནང་བཞིན་ཨ་རི་རེད། ད་ཆོལ་ཁ་གསུམ་རེད། ཆོས་ལུགས་ཁག་རེད། ཚང་མ་ནང་ལ་ད་ལངས་མཁན་དཔེ་མང་པོ་འདུག་བ། བྱས་ཙང་དམིགས་བསལ་གྱི་ད་ལྟ་ཡུ་རོབ་འདྲ་བོ་ཆ་བཞག་ན་མང་པོ་འདུག་ར། ད་ངས་མང་ཚང་མ་འདྲ་བོ་ཞིག་ལྟ་ཡིན་བསམ་སོང་ར། ད་ང་རང་འདྲ་བོ་བྱས་ན་ར་ད་འོས་གཉིས་བླུག་ཡ་དེ་ངས་ཀྱི་ད་ད་ལྟ་ནས་ང་རང་ངོས་ནས་བདམས་ཚར་ཡིན། ད་ཁོ་རང་ཚོ་གི་ད་འཆར་གཞི་འཆར་སྣང་། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ད་ཅིག་གི་མ་འོངས་པ་ལ་ཅིག་ལས་འགན་ཅིག་བསྐུར་བ་ཡིན་ན། ཨ་ནི་ཡང་ཁོ་རང་ཚོ་གི་ལངས་ཕྱོགས་རེད། ད་གང་ཅི་ཚང་མ་གི་ཐོག་ལ་ང་རང་ངོས་ནས་ཡང་ཞིབ་འཇུག་བྱས་བྱས་ནས་ད་འདི་ལ་བླུག་ཡ་གྲ་སྒྲིག་ཨང་གསར་ཡིན་ལབ་ནས་ཞུ་ཡ་ཡིན། རེད་འོང་ལགས། ད་ང་ཚོ་ད་ཡུ་རོབ་ནང་ལོགས་ལ་ད་ཕེབས་རོགས་ཆ་བཞག་ན་ད་སྲིད་སྐྱོང་གཅིག་དང་ནི་ སྤྱི་འཐུས་གཉིས་གདམ་ཡ་ཐོབ་ཐང་འདྲ་ཅིག་ཡོད་འདི་རེད་བ། དེ་རང་ནི་ད་ང་ད་སྔ་ས་ནས་ད་གྲ་སྒྲིག་འདྲ་ཅིག་ཡིན། ཨོ་ད་སྤྱི་བཏང་གི་ང་ཚོ་ད་དཔེ་འདྲ་བྱས་ན་ད་དེ་བ་ལ་འགྲོ་ན་ནི་མང་ཆེ་ད་ལས་ཀ་འགྲོ་དང་དེ་འདྲ་གི་ཡ་མ་ཅིག་ད་བྲེལ་བ་འགྲོ་ཅིག་དེ་འདྲ་འགྲོ་ཅིག་ད་ཞེ་དྲག་ཞེ་དྲག་ད་འདྲ་འགྲོ་ད་མང་པོ་དེ་འདྲ་ད་ངས་ཅིག་དོ་སྣང་འགྲོ་མཁན་བྱུང་མ་སོང་ར། ད་ཡིན་ནའི་ང་རང་གི་ཏིས་ངོ་ཤེས་པ་འགྲོ་དང་སྤྱི་བཏང་གི་ཡ་མ་མཉམ་དུ་འགྲོ་དེ་ནི་འདི་ཚོ་ཡང་ཁོང་ཚོ་འགྲོ་ལྟ་ན་ཡང་ཁོང་ཚོ་ཡང་ཏིག་དོ་སྣང་འགྲོ་ཅིག་ཡོད་ཅོག་འགྲོ་དང་ཅིག་གི་ནམ་རྒྱུན་ནས་ཡང་ཏིས་ཆབ་སྲིད་ལ་ཏིས་ཏིས་དོ་སྣང་ཡོད་བསྡད་ཅིག་འགྲོ་ཅིག་རེད་ཤག་ནི། ད་ང་རང་གི་དམིགས་ཡུལ་ལས་ད་ཡོ་རོབ་ནང་ལ་དང་ད་བཞུགས་བསྡད་ནི་བོད་རིགས་སྤུན་ཟླ་རྒན་གཞོན་བར་རིགས་ཚང་མ་ད་འདི་འདྲ་ཚང་མ་ལ་ད་དོ་སྣང་འགྲོ་བྱས་ཡོད་དང་། མཉམ་དུ་ད་ལོ་གི་འོས་བསྡུ་ལ་ནི་ཁོ་རང་ཚང་མ་ད་འོས་བླུག་ཆོག་ཡ་གི་ནི་ཁོ་རང་ཚོ་གྲ་སྒྲིག་འགྲོ་ཅིག་ཡིན་པའི་སྨོན་ལམ་འགྲོ་ཅིག་ད་ཞུ་གི་ཡོད།